ཨོ་མི་མང་ལྷན་རྒྱས་རྣམ་པ་ཚང་མ་ཡན་ཆད་མཆོད་པ་དེ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་དང་དུས་གསུམ་བདེ་ལེགས། ཚང་མ་བདེ་པོ་ཡིན་ཤག་རེད། ད་དེ་རིང་ངས་བརྙན་ཐུང་འདི་ག་རེ་ང་བཟོས་ཡིན་ལབ་ན་རོ། ད་ད་ལྟ་དུས་ཚོད་ལ་ཡུ་ཊུབ་པར་སྐད་གྲགས་ཆེ་རེ་ཆེ་ཚེ་ག་ཅིག་ད་ངས་ཁ་ཤས་ཅིག་ག་ཅིག་སྒྲོམ་འགྲོ་ཤེས་འོ་བསམ་ཟེར་བ། ད་མང་ཆེ་བསམ་གྱི་གི་ཡུ་ཊུབ་ཀྱི་ཨིན་ཀམ་ཅིག་ཡོད་རོ། ཨིན་ཀམ་ག་ཚོད་ལས་ཅིག་ཡོད། ད་ལྟ་ངས་གི་ད་དཔེར་ན་རོ། ད་ངས་འདི་ལྟ་ཡིན་པ། ཡུ་ཊུབ་ནས་ལྟ་ཡིན་རོ། ཡུ་ཊུབ་ནས་ལྟ་བའི་སྐབས་ལ་ད་ལྟ་ཁ་ཤས་ཐོན་གྱི་འདུག་རོ། དེ་ཤུགས་ཆེ་ད་རྒྱ་གར་དེ་འདི་མང་ཆེ་ཧ་གོ་ར། རྒྱ་གར་གྱི་ཡུ་ཊུབ་པར་སྐད་གྲགས་ཆེ་རེ་ཆེ་ཚེ་ཁ་ཤས་ཅིག་ལ་ཡིན་རོ། ད་ལྟ་དེ་ཡུ་ཊུབ་པར་ཅིག་འདུག་ཤུགས་ཆེ་ད་ཧ་གོ། སུ་རབ་ཇོ་ཤི་ལབ་ཤི། སུ་རབ་ཇོ་ཤི། ཁོ་གི་ཟླ་བ་གཅིག་ལ་ག་ཚོད་ཙམ་ཟླ་བ་ཚེ་90་ལག་འབུམ་90། ཟླ་བ་གཅིག་ལ་ཁོ་ཡུ་ཊུབ་ཀྱི་པེ་ཤ་ཟ་གི་འདུག་རོ། ཡ་ཡིན་ཉམས་པ་ར་ཁོང་ཚོ་སོང་ཟླ་བ་གཅིག་ལ་ད་འབུམ་90། ཁོ་གི་འདི་ག་གི་ཁོ་ལ་སབ་སི་ཀ་རེབ་ཕལ་ཆེར་མི་ལིན་30་ནང་ཡ་ཡོད་ས་ཡ་ཡིན་ཉམས་པ་རོ། ད་ཁོ་ག་ཅིག་བི་ལོག་དེ་ག་རེ་ཟེར་ན་ད་ཁོ་གི་འདི་སྟོན་གི་འདུག་ར། ཤུགས་ཆེ་ད་ཁོ་རང་གི་ལུང་པ་དང་དེ་འདྲི་ག་ཅིག་ཡོད། དེ་འདྲི་ཅིག་ལ་ད་ཟླ་བ་རེ་རེ་ལ་འབུམ་90་ཁོ་གི་ཟ་གོ་ར། ད་བསམ་སྟངས་ད་ཡུ་ཊུབ་ཀྱི་ཤུགས་ཡོད་ར། Power of YouTube ལབ་ཅིག་འདི་གང་ངས་ད་རིང་བཟོ་གི་འདྲ་ཟེར་ར། འདི་ནང་བཞིན་གྱི་མི་གཞན་པ་ཞིག་འདུག་ར། ཁོ་མིང་ག་རེ་ནི་ངས་ཧ་མི་གོ། མི་གཞན་པ་ཞིག་འདུག་ཁོ་གི་རོ། འབུམ་30་ཟེར་འདུག་འབུམ་30། འབུམ་30་ཟེར་འདུག་ཁོ་གི་ཡ། དེ་མི་འདི་འདྲ་ཞིག་འདུག་དེ། ཁོ་གི་འབུམ་30་ཡུ་ཊུབ་ཟེར་འདུག་རོ། ཟླ་བ་རེ་རེར་ད། གཞན་པ་ཞིག་འདུག་ཁོ་གི་འབུམ་20་ཟེར་འདུག་ད་རྒྱ་གར་གྱི་ཡུ་ཊུབ་པ་དེ་ཚོ་ཤུགས་ཆེ་གི་རོ། ཟླ་བ་རེ་རེར་པེ་ཤ་ད་འབུམ་90་ལ་ན་ཧང་སང་ཡ་རོ། ཧང་སང་ཡ་ཡུ་ཊུབ་རང་གི་འགྲིག་གོ་ད། ཁོ་གི་བརྙན་ཐུང་དེ་ཁ་ཅིག་གོ་རེད་དེ། དཔེར་ན་ང་འགྲོ་གི་ད་ང་ཀུར་ལ་འདི་གོ་ར། ཀུར་གི་ད་གྲོང་གསེབ་ཀྱི་ཡུལ་ལྗོངས་འགྲོ་དུས། ནི་ནང་མི་ག་ཅིག་སྐོར་འགྲོ་དུས་འདི་ནས་མ་གཞི་དམིགས་བསལ་ཞེ་དྲག་ཞེ་དྲག་ཡོད་མ་རེད། ད་བསམ་བློ་བཏང་ད། बैठ के बैठ के कमा है ལབ་ཅིག་འདི་ནི་པེ་ཤ་ལྷོད་ལྷོད་ཅིག་ཟ་ཡ་ཅིག་འོ་འདི་འདྲ་རེད། ད་སྔོན་མ་སྔོན་མ་ཡུ་ཊུབ་མེད་པའི་སྐབས་ལ་བཟོ་རྒྱུ་ཡིན་གྱི་རོ། ད་དེ་ན་ཁོ་ལ་རོ་དཔེར་ན་རོ། དེ་ན་སུ་རབ་ཇོ་ཤི་ལབ་ཅིག་འདུག་ད་ཁོ་ལ་ཡུ་ཊུབ་པར་ག་ཚོད་ལྟ་བ། སུ་རབ་ཇོ་ཤི། JU། སུ་རབ་ཇོ་ཤི་དང་སུ་རབ་ཇོ་ཤི་བི་ལོག། ཁོ་ལ་དེ་སུ་རབ་ཇོ་ཤི་བི་ལོག་ལབ་ཅིག་འདུག་མི་དེ་འདྲས་བྱོས་ཏེ། ཁོ་ལ་བི་ལོག་སབ་སི་ཀ་རེབ་ག་ཚོད་ད་འོ་ཟེར། 35་དང་6་མི་ལིན། མི་ལིན་35་སུ་ད་ཁོ་ལ། ཁོ་གི་བརྙན་ཐུང་རེ་རེ་བཟོས་དུས་ག་ཚོད་ད་ད་ལྟ་འདྲ་བོ་ཡིན་ན་ཁོ་རང་བརྙན་ཐུང་གི་ག་རེ་བཟོས་འདུག་ཟེར་ན་ར། ད་ཁོ་ཆང་ས་རྒྱག་ཡ་རེད་དོ། ཁོ་གི་དགའ་རོགས་བྱོས་ར་བོང་དེ་མཱ་སི་ཀ་ཨ་ནི་མི་ལ་ད། ད་ཁོ་གི་དེ་གཅིག་པུ་ལ་བི་ཌི་ཡོ་དཔེ་མང་པོ་བཟོས་ས་ད། ད་ཁོ་གི་དགའ་བོ་སྐོར་ལ་ཡ་ར། ད་ངའི་སྐྱེ་དམན་དེ་ནི་གདོང་པ་མ་སྟོན་ཡ་ཅིག་ཡ་མི་མང་དེ་ཚོ་ཡ་དེ་ཆགས་ཀྱི་འདུག་ད་ཁོ་བི་ཌི་ཡོ་རེ་རེ་ལྟ་དུས་ག་དུས་ར། འབུམ་མི་ལིན་5། དེ་ནང་བཞིན་གྱི་མི་ལིན་7། ཉི་མ་གཅིག་སྔོན་གཅིག་འགྲོ་ཞིག་ཁོ་མི་ལིན་7་ལྟ་ཞིག་བསམ་བཏང་ད། ད་འདི་པེ་ཤ་ག་ཚོད་རག་ཚར་ད། ད་གཞན་པ་ཞིག་ཡང་ཁོ་གིས་ད་ཁ་སང་ཁོ་ཉི་མ་གཉིས་ནང་མི་ལིན་5་དང་ཕྱེད་ཀ། མི་ལིན་6་དང་30། མི་ལིན་མི་ལིན་རེད་ཤག་ད་ཁོ་ག་ཞིག་ཡུ་ཊུབ་བྱོས་རོགས། ད་དཔེ་མ་རེད། དེ་ནང་བཞིན་ཀུན་སྤྱོད་ཡུ་ཊུབ་མི་ལིན་ལ་ད་ག་ཚོད་རག་གོ་ད་བསམ་བཏང་ད། ད་ང་ཚོ་འདྲ་བོ་ཡུ་ཊུབ་ཆུང་ཆུང་ཅིག་ད་ཡུ་ཊུབ་ཆུང་ཆུང་ཅིག་ཞེ་དྲག་ཞེ་དྲག་བརྙན་ཐུང་མ་བཟོས་ན་ད་ཤུགས་རྒྱག་ནས་ཟླ་བ་རེ་རེ་ཟླ་བ་གཉིས་ནང་ཧ་ལས་ན་ཌོ་ལར་100་ཅིག་བཟོ་ཐུབ་ཡོད་འགྲོ། ད་ཁོ་ཚོ་གི་ད་དང་བི་ཌི་ཡོ་གཅིག་བཟོ་དུས་ཅིག་མི་ལིན་6་མི་ལིན་7་མི་ལིན་20་བར་དུ་འགྲོ་རྒྱུ་དེ་འདྲ་རེད་ཤག་དེ་ཡིན་ཙང་ཁོ་ཚོ་ལ་ཨིན་ཀམ་ཡ་ཡོད་ཤུགས་ཆེན་པོ་རེད་ཡ། ཡུ་ཊུབ་ལས་དེ་ལ་མཐོང་ཆུང་བཏང་ཡོད་མ་རེད། ད་ཡུ་ཊུབ་གི་རང་གཅིག་བརྙན་ཐུང་ཡག་པོ་ཅིག་ཆགས་ཙང་ལག་ཁྲ་རྒྱག་དགོས་རེད་ད་ཡ། ཡུ་ཊུབ་གི་ཨིན་ཀམ་རང་ངོས་ནས་ཡག་པོ་རེད་ཤག་ཁོ་རང་ཚོ་ཡ་དཔེ་བརྟན་པོ་བྱེད་རོགས། ངེད་ཀྱི་འདི་ག་ལ་ངེད་ཀྱི་ད་རིང་ཡུ་ཊུབ་སྒང་ལ་སྙིང་འདི་བཟོ་མཁན་འདྲ་ཞིག་འགྲོ་སོང་། གང་ཡིན་ཟེར་ན་རྒྱ་གར་མང་པོ་ཅིག་ང་ཚོ་ཡུ་ཊུབ་ལྟ་གོ་ར་བི་ལོག་ཁོ་ཚོ་ལ་པེ་ཤ་དཔེ་ཡག་པོ་རག་ད་འདི་སྒང་ལ། འདི་ནང་བཞིན་གྱི་ད་ལྟ་ཁོ་ལ་ད་མི་ལིན་35་འདུག་འདི་ནང་བཞིན་གྱི་ཡང་ཡུ་ཊུབ་གཞན་པར་བྱོས། མ་ནུ་ཤ་དེབ་ལབ་ཅིག་ཁོ་གི་བརྙན་ཐུང་དཔེ་ཡག་པོ་བཟོས་རེད་འདུག་མ་ནུ་ཤ་དེབ་བི་ལོག་ལབ་ཅིག་ཁོ་ལ་རོ། མི་ལིན་7་དང་ཚེག་22། མི་ལིན་7་བཟོས་རེད་ཁོ་ལ། ཁོ་གི་བརྙན་ཐུང་འདི་ཚོ་དཔེ་ངན་པ་བཟོས་རེད། ཁོ་བ་ཅིག་ཡང་མཚམས་མཚམས་ལབ་གི་རེད་ཡོ། སོ་སོ་མ་ཤེས་པ་ཡིན་ན་ཁོ་ཚང་ངས་སྦྱང་གི་ཡོ། ཁོ་ག་ཅིག་ཨོ་སི་ད་གི་ད་ཕ་གི་དེ་བརྩིས་ན་རོ་ཁོ་དེ་ཉུང་བ་རེད། ཁོ་ག་ཅིག་55K་འདྲ་བོ་ལྟ་འདུག་དེ་ཡག་པོ་རོ། 68K། དེ་ནང་བཞིན་61K། 119K། 300། མ་མ་ཚང་མ་འདིར་ད་དཀོན་མཆོག་གསུམ། ད་ང་ཚོ་བརྩིས་ན་ད་རོ་ང་ཚོ་ད་ག་སེ་ད་ག་སེ་ང་ཚོ་ལྟ་ན་ཡུ་ཊུབ་ཅིག་བཟོས་པ་ན་དང་པོ་1K་ཆགས་ཡ་ལ་ག་ཚོད་དཀའ་ལས་འདུག་དེ་ག་སེ་གི་ད་རྒྱབ་སྐྱོར་བྱེད་མཁན་དཔེ་ཐབས་སྐྱོ་བོ་འདྲ་བོ་ཅིག་རེད་ཤག་ཉུང་ཉུང་བྱེད་རོགས། བོད་པ་ནང་ལོགས་ལ་ར་ཡུ་ཊུབ་གི་རྒྱབ་སྐྱོར་ཞེ་དྲག་བྱེད་ཐུབ་མི་འདུག་ད་རྒྱ་གར་སྐད་ནས་རྒྱབ་བྱེད་ན་རོ་ནི་དཔེ་སབ་སི་ཀ་རའིབ་ནང་འཕར་ཡ་བྱེད། རྒྱབ་སྐྱོར་ཡ་ཤུགས་ཆེན་པོ་རག་གི་འདུག་དེ་ཡིན་ཙང་ངས་བརྙན་ཐུང་ཁ་ཤས་ལྟ་ར་རྒྱ་གར་སྐད་རྒྱག་མཁན་བོད་པ་ཁ་ཤས་མང་པོ་འདུག་ར། དེ་ཚོ་ཁག་ཡོད་ས་མ་རེད། གང་ཡིན་ཟེར་ན་ང་ཚོ་བོད་པ་གི་ཡུ་ཊུབ་པར་དེ་ད་སབ་སི་ཀ་རའིབ་ད་རྒྱལ་པོ་འདྲ་བོ་ཡིན་ན་ར་ད་སྟོང་ཕྲག་ཕལ་ཆེར་46་ན་ད་འདི་ག་ལྷག་བསྡད་འདུག་ད་འདི་ནས་ཡར་འགྲོ་ཐུབ་མི་འདུག་ད་བོད་པ་གི་ཡུ་ཊུབ་པར་ཚང་མ་ད་རྒྱལ་པོ་ལ་སབ་སི་ཀ་རའིབ་བྱེད་ཚར། ད་རྒྱལ་པོ་གི་རྒྱ་གར་སྐད་རྒྱག་གི་མེད་ལབ་ནས་ཁོ་གི་བོད་སྐད་རང་རྒྱག་གི་འདུག་འོ་འདི་འདྲ་འདྲ་བོ་རེད་ཤག་ད་རྒྱ་གར་སྐད་རྒྱབ་པ་ཡིན་ན་རྒྱ་གར་གི་ལྟ་བ་ཡིན་ན་ནི་འདི་ལ་སབ་སི་ཀ་རའིབ་བྱེད་ཀྱི་རེད་བ། བོད་པ་སྐད་བཤད་དེ་ན་རྒྱ་གར་གི་སབ་སི་ཀ་རའིབ་བྱེད་ཀྱི་མ་རེད་བ། ཡིན་ན་ད་རིང་ངས་གཙོ་བོ་དེ་ག་རེ་ག་ལས་ཡིན་ཟེར་ན་རེད་བ། ད་མི་མང་པོ་ཅིག་ཧ་གོ་མ་རེད་ཡ། རྒྱ་གར་གི་བརྙན་ཐུང་ཡུ་ཊུབ་པ་ཚོ་གི་ཤུགས་ཆེ་ད་ཉར་གིན་ཡ་ཡོད་ཆགས་རྒྱུ་དེ་འདྲ་མང་པོ་འདུག་ཁ་ཤས་ད་བིལ་ཌིང་བིལ་ཌིང་རྒྱག་ཡ་བྱེད་བ། ཐོག་ས་ཐོག་ས་ལངས་ཡ་བྱེད། མོ་ཊ་བྱེད། བང་ལ་ག་རི་སབ་ཀུ་ཆེ་ལ་ཡ་བྱེད་ཁོང་ཚོ་ལ། ད་སྔོན་མ་དང་པོ་ཡུ་ཊུབ་པ་ད་ནི་མ་ནུ་སྟེ་ལས་ཞིག་རོ། སྔོན་མ་དང་པོ་ཡ་ཡོད་སྐྱོ་བོ་རེད་དོ་ཁོ། ཁོ་གི་དང་པོ་ཡུ་ཊུབ་བཟོ་དུས་ག་དུས་ར། ཁང་པ་ཐེབས་ཆག་ཅིག་ནས་བཟོས། ད་ད་ལྟ་ཁོ་ད་ད་ཝི་ལ། ཁང་པ་ཐོག་ས་གསུམ་ཉག་པ་བརྒྱབ་ཚར་ད། ད་འདི་ཚང་མ་ཁོ་རང་གི་ལས་དོ། ཁོ་གི་འདི་ཨིན་ཀམ་ཚང་མ་ཡུ་ཊུབ་ནས་སླེབས་ཡོད་ལས་དོ། འདི་ག་སྐད་ད་ཡུ་ཊུབ་གི་སོ་སོ་འཇོན་པ་ཡིན་ན་རང་ཡུ་ཊུབ་བརྒྱུད་ནས་དངུལ་ཡག་པོ་རག་གོ་རེད། དེ་ད་དངོས་གནས་རེད་ཤག་གང་ཡིན་ཟེར་ན་ང་རང་ཡིན་ན་ད་ཉམས་མྱོང་བསགས་ས་ཡུ་ཊུབ་གི་ང་ལ་ཞེ་དྲག་ད་རག་གི་མ་རེད། ད་ཏིས་ཏིས་ད་ང་ལས་འདི་གོ་ར། ད་ང་ཚོ་ཡུ་ཊུབ་ཆུང་ཆུང་ཅིག་ལ་དེ་འདྲའི་པེ་ཤ་རག་པ་ཡིན་ན་ཁོང་ཚོ་ད་མི་ལི་ཡན་བདག་པོ་དེ་ཚོ་ཡུ་ཊུབ་ལྟ་མཁན་དེ་ཚོ་ག་ཚོད་རག་གོ་རེད་ད། པེ་ཤ་ཡ་ཡོད་ཤུགས་ཆེན་པོ་རག་གི་འདུག་འོ་འདི་འདྲ་འདྲ་བོ་ཞིག་ངས་ག་རེ་བསམ་སོང་ལབ་ན་ར། དེང་སང་སྤྱི་ཚོགས་ནང་ལ་ཡུ་ཊུབ་བཟོ་མཁན་མང་པོ་ཅིག་ཡོད་རེད། ཁ་ཤས་ངོ་ཚ་བསྡད་ཀྱི་ཡོད་རེད། ཨ་ནི་ངས་གཞིས་ཆགས་ལ་སྡོད་མཁན་དེ་ཚོ་དངོས་གནས་བཟོ་ཐུབ་ན་ཡག་པོ་ཡོད་རེད་བསམ་གྱི་འདུག་གང་ཡིན་ཟེར་ན་ཁོ་བརྙན་ཐུང་ཅིག་བཟོས་པ་ཡིན་ན་ཕྱི་ལོགས་ཀྱི་ཡུལ་ལྗོངས་བྱས་རྒྱ་གར་ཐོག་ཁུ་ཤི་རོ། ཨ་ནི་ག་བ་ཡིན་ན་ཅིག་སྟོན་བསྡད་ཅིག་ང་དེ་རིང་འདིར་ཟ་ག་འགྲོ་དུས་ང་དེ་རིང་འདིར་གཏོང་གི་རེད། ཁོ་འདི་འདྲ་བཟོས་བསྡད་ན་ཁོ་ཅིག་ལྟ་མཁན་ཅིག་ལྟ་རུ་འདུག་ད་ལྟ་བུ་མོ་ཞིག་འདུག་ལྡི་ལི་ནས་རེད་ཤག་རོ། ཁྱོ་ག་ད་རྒྱ་གར་རེད་འདུག་བརྙན་ཐུང་ག་འདྲ་ཡག་པོ་བཟོས་འདུག་མོ་ག་ལ་རྒྱབ་སྐྱོར་བྱེད་མཁན་ཧ་ལས་པའི་ཡག་པོ་འདུག་ད་འདི་འདྲ་འདྲ་བོ་རེད། ད་སོ་སོ་རླུང་རྟ་རོ་ད། ད་ང་ཚོ་འདྲ་བོ་བྱས་ན་སྔོན་མ་ད་སབ་སི་ཀ་རའིབ་ད་གཅིག་ནས་ལས་རྒྱུ་ད་ད་ལྟ་སབ་སི་ཀ་རའིབ་5K་ཡ་ཡོད་ཚར། འདི་ཚང་མ་ག་རེ། སོ་སོ་བཟོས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 ་ཉམས་མྱོང་མང་པོ་བསགས་ནས་རོ། ད་ག་རེ་གི་ཡག་ས་རེད། ཀེམ་ར་ག་རེ་བྱས་ནས་ཡག་ས་རེད་ཅིག་ཡོད་ར། སོ་སོ་ཡིན་ན། ཕར་ཕྱོགས་མི་མང་ལ་ག་རེ་སྣང་བ་འགྲོ་གི་འདུག་སོ་སོ་ཐབས་ཤེས་བཏང་ནས་འབད་བརྩོན་བྱས་ནས་ཡུ་ཊུབ་བཟོས་ར། ཡུ་ཊུབ་དེ་དང་། ད་ག་ཀེམ་ར་ཁྱེར་བྱས་དེ་འདྲ་དེ་འདྲ་བྱས་ན་ཡུ་ཊུབ་ཡོང་མ་ར། ཡུ་ཊུབ་ལ་དེ་གཙོ་བོ་དེ་སོ་སོ་གདོང་པ་སྟོན་དགོས་རེད། སྐད་ཆ་བཤད་དགོས་རེད། འདི་དཔེ་གལ་ཆེན་པོ་རེད་ཡ། ད་ཡུ་ཊུབ་ནས་ཐོན་ཚར་རྗེས་ལ་གདོང་པ་སྟོན་དགོས་རེད། མཚམས་མཚམས་བརྙན་ཐུང་འདྲ་མི་འདྲ་སླེབས་ཀྱི་རེད། འོག་ལ་མཆན་འདྲ་མི་འདྲ་བྲིས་སྡུག་རེད་སྡུག་ཚད་བྲིས་ཀྱི་ཡོད་རེད་ཡ། ད་འདི་ཚོ་ཚང་མ་ད་འདི་ནས་ངས་ར་འདི་ནས་གཡུག་ཡ་ད། ཡུ་ཊུབ་ཕྱེ་ཚར་རྗེས་ལ་ར་འདི་འོག་མཆན་དང་འདི་ཚོ་དེ་ཞེ་དྲག་ཞེ་དྲག་ལྟ་ཡ་ཡོད་མ་རེད། མཆན་ལྟ་ཡ་དེ་གལ་ཆེན་པོ་རེད། དེ་ཡིན་ན་མཆན་དེ་གི་སེམས་ལ་ཕོག་པ་ཡིན་ན་ར་སོ་སོ་ལས་ཀ་ཐུབ་ནམ་ཡ་ཡ་ཐོག་ཡ་འགྲོ་ཐུབ་མ་རེད་ད། ཡུ་ཊུབ་པར་ཅིག་ཡིན་ཚར་རྗེས་ལ་ར། སེམས་པ་དེ་ར་རྒྱ་ཆེ་སྐོར། དངོས་གནས་ལ་ཡིན་ད། ངེད་ཀྱིས་ཁ་སང་ཡུ་ཊུབ་ཅིག་བཟོས་ཡོད་དེ། ཁོ་ཚོ་སྒང་ལ་ད་ད་ལྟ་རྙོག་དྲ་ཡོད་ར་སེམས་པའི་སྒང་ལ་བཟོས་ཡོད་ག་ལ་ག་ཚོད་མཆན་བྲིས་ད། ད་ང་འདི་མཆན་འདི་དངོས་གནས་ངེད་ཀྱི་ཚང་མ་འདི་མཆན་བྲིས་རྒྱུ་དེ་ཚང་མ་སྐད་ཆ་ཉན་པ་ཡིན་ན་ངས་ཡུ་ཊུབ་བཟོ་ཐུབ་མ་རེད། ཡུ་ཊུབ་བཟོས་ཏེ་ངའི་ལས་འགན་རོ། ངེད་ཀྱི་ལས་འགན་རེད་དེ། ཡུ་ཊུབ་དེ་ཁྱོད་ཚོ་སར་འགྲོ་དགོས་རེད། མང་པོ་ཅིག་ལ་ངེད་ཀྱིས་ཕན་ཐོགས་ཀྱི་རེད། ཡུ་ཊུབ་ཁ་ཤས་ཧ་མ་གོ་འདི་ཚོ་ལ་ངེད་ཀྱིས་ང་རང་རོགས་པ་གང་ཐུབ་ཐུབ་དེ་བྱེད་ཐུབ་དེ་བྱེད་ཀྱི་ཡོད་རོ། ད་སོ་སོ་བྱེ་བྲག་གི་ཧ་ལས་པའི་མཁས་པ་དེ་འདྲ་ད་མ་རེད། ང་རང་འདྲ་བོ་བྱས་ན་རྒྱ་གར་ཡུ་ཊུབ་པར་མང་པོ་ཅིག་ལྟ་གི་ཡོད། ང་ཤུགས་ཆེ་ད་ནི་མ་ནུ་དེབ་ལས་ཏོ། ཁོ་གི་ཡུ་ཊུབ་དེ་ཞུ་ལྟ་གི་ཡོད། ཁོ་གི་སྦྱང་ཡ་སྐོར་ལ་མང་པོ་ལབ་ཀྱི་འདུག་དེ་ནང་བཞིན་རྒྱ་གར་གྱི་ཡུ་ཊུབ་པར་མང་པོ་རེད། ས་སོ་སོ་པེ་ཤ་ཨེ་ཀོན་ཅིག་མོ་ནི་ཊའིཛ་ཆགས་པ་ཡིན་ན་རོ། ཡུ་ཊུབ་ནང་ཁྲིད་དང་། How to make monetize ཁ་ཤས་ཡང་ཁྲིད་ཁ་ཅིག་ན་རོ་ལི་ཡོང་རེད། འོ་འདི་འདྲ་རོ་ངེད་ཀྱིས་མཐོང་སོང་རོ། ད་ལན་ངས་བརྙན་ཐུང་འདི་ག་རེ་ག་ཡིན་ན། ཡུ་ཊུབ་ཨིན་ཌི་ཡན་ཡུ་ཊུབ་ཨིན་ཀམ་ལས་བྱ་འདི་སྒང་ལ་བརྙན་ཐུང་བཟོས་ར། ངས་རྒྱ་གར་ལ་ཡུ་ཊུབ་པར་མང་པོ་ཅིག་ད་ཁོ་ཚོ་པེ་ཤ་ཟ་མཁན་ཧ་ལས་པའི་མང་པོ་འདུག་ཡུ་ཊུབ་པར་ཡུ་ཊུབ་རང་ནས་ཅིག་ཁོ་ཚོ་ལས་ཀ་གཞན་པ་བྱེད་ཀྱི་མི་འདུག་ཡུ་ཊུབ་ཀོན་ཊེན་ཊི་བཟོས་བི་ཌིའོ་རེ་རེ་བཟོ་དུས་པད་མི་ལི་ཡོན་20་མི་ལི་ཡོན་10་བཏང་ན་ད། བ་ཡ་ཨ་རམ་སེ་ལས་ཀ་བྱས་ད་འདི་གླ་ཆ་ཡག་ག་རེད་བསམ་དང་ད། རྒྱ་གར་ལ་ལས་ཀ་བྱས་གླ་ཆ་ཞེ་དྲག་ཞེ་དྲག་མེད་པ། ཁོ་ཚོ་ཟླ་བ་རེ་རེ་རེ་མི་གཅིག་གིས་ད་འབུམ་90་ཟ་གི་འདུག་ད་ཁོ་ཆེ་ཤོས་རེད་ད་ཡུ་ཊུབ་པར་འབུམ་90་ལབ་ན་ཞུ་ར་ཟླ་བ་རེ་རེ་ལ། དེ་ནང་བཞིན་འབུམ་30་ཟ་གི་འདུག་འབུམ་20་ཟ་གི་འདི་འདྲ་འདུག་ད་འབུམ་1་ད་ཁོ་ཚོ་ནོར་མལ་ཟ་དེ་བ་རེད་ཡ་རྒྱ་གར་འདི་ཚོ་ཡ། འོ་འདི་འདྲ་འདྲ་བོ་ཞིག་ད་དེ་རིང་ངའི་བརྙན་ཐུང་འདི་ཅག་རེད་རོགས། གང་ཡིན་ཟེར་ན་ངེད་ཀྱི་བརྙན་ཐུང་འདི་ག་རེ་ཡིན་ཟེར་ན་མི་གསར་པ་མང་པོ་ཅིག་སེམས་ཤུགས་ཆག་འགྲོ་འདུག་གང་ཡིན་ཟེར་ན། དངུལ་རག་གོ་མ་རག་དངུལ་རག་ཡ་ལ་སོ་སོ་དཀའ་ལས་རྒྱག་དགོས་རེད། བརྙན་ཐུང་བཟོ་དགོས་རེད། བརྙན་ཐུང་མ་བཟོས་པའི་རྗེས་ལ་ཁྱོད་ཡུ་ཊུབ་ཀྱི་པེ་ཤ་ད་ག་སེ་སྤྲད་མ་རོགས། ཡུ་ཊུབ་ཀྱི་པེ་ཤ་ག་ཞིག་སྤྲད་དགོས་ཟེར་ན་མི་དེ་དཀའ་ལས་རྒྱག་གི་འདུག་དངོས་གནས་ཀྱི་བརྙན་ཐུང་གདོང་པ་སྟོན་སྐད་ཆ་བཤད་ཀྱི་འདུག་ཅིག་ཡོད་ར། དེ་འདྲ་བྱས་ནས་ཁོ་གིས་པེ་ཤ་སྤྲད་ཀྱི་རེད་མ་གཞི། ད་ག་སེ་པ་སེ་ཁྱེད་དཔེར་ན་ཁྱེད་ལ་བི་ཌིའོ་ཅིག་ཡོད་རེད་ཡ། ངེད་ཀྱི་བི་ཌིའོ་རྒྱག་རེད། ཁྱོད་ཀྱིས་བླུག་གི་རེད། ཁྱོད་ཀྱིས་བླུག་དུས་ག་དུས་ངེད་ཀྱིས་ཧ་གོ་ན་ངས་ཁྱེད་ལ་སི་ཊེག་སྤྲད་རེད། སི་ཊེག་སྤྲད་པ་ནི་ཁྱེད་རང་ཅེ་ནལ་ཌི་ལིཊ་ཆགས་རེད། དེ་ཙང་ཡ་ཡོད་གཟབ་གཟབ་བྱེད་དགོས་རེད། ཡུ་ཊུབ་ཀྱི་ཁྲིམས་མང་པོ་ཞུ་བ་རེད་ད། དཔེར་ན་ངེད་ཀྱི་ད་ཅེ་ནལ་ངེད་ཀྱི་བི་ཌིའོ་ཅིག་བི་རལ་ཡོད་ཆགས་རེད། བི་རལ་ཆགས་པ་ནི་ཕལ་ཆེར་དེ་ཨོ་ད་ཁོ་བི་ཌིའོ་དེ་ཡོད་བི་རལ་ཆགས་ཀྱི་འདུག་ངས་ཁ་སང་ངེད་ཀྱི་ཡུ་ཊུབ་ཁ་ཤས་བལྟས་ཡོད་རེད་བ། ཡུ་ཊུབ་ཁ་ཤས་ངའི་བི་ཌིའོ་དེ་བླུགས་ཤག་གང་ཡིན་ཟེར་ན་ང་དེ་སྐད་གྲགས་འདྲ་བོ་ཆགས་ཡིན་ཟེར་ཁ་སང་། ཁྱེད་རང་ཚོ་གཟབ་གཟབ་བྱེད་མ་ཤེས། ངེད་ཀྱིས་སི་ཊེག་སྤྲད་པ་ཡིན་ན་ཁྱེད་རང་གི་ཅེ་ནལ་ཌི་ལིཊ་ཆགས་རེད་ད། དེ་ཡིན་ཙང་གཟབ་གཟབ་བྱེད་དེ་དཔེ་གལ་ཆེན་པོ་རེད་ཡ། ཡུ་ཊུབ་པར་སུ་དང་སུ་ཡིན་ན་ལ་ཡིན་ད། གསར་པ་ཡིན་ན་རེད་རྙིང་པ་ཡིན་ན་རེད། གལ་སྲིད་ངེད་ཀྱིས་ཡུ་ཊུབ་ཅིག་བླུགས་པ་ཡིན་ན་རོ། ངེད་ཀྱིས་སི་ཊེག་སྤྲད་པ་ཡིན་ན་ཁྱེད་རང་ཅེ་ནལ་ཌི་ལིཊ་ཆགས་རེད། དེ་ཡིན་ཙང་གཟབ་གཟབ་བྱེད་དེ་དཔེ་གལ་ཆེན་པོ། ང་གིས་བརྙན་ཐུང་ཅིག་བླུགས་དུས་ག་དུས་ངའི་བརྙན་ཐུང་དེ་བི་རལ་ཆགས་ན། འདི་གི་ཀུན་དགའ་ར་བ་དེ་ང་ལ་དགོས་རོ། ངའི་ཀུན་དགའ་ར་བ་དེ་ཁྱོད་ཟ་དེ་ནི་གོ་ཡིན་པར་ཡོང་ཡོད་མ་རོ། འདི་ཡིན་ཙང་རང་གཟབ་གཟབ་བྱེད་དེ་དཔེ་གལ་ཆེན་པོ་རེད་ཞུ་ཡ་ཡིན་རོ། ད་ང་ཚོ་གི་ད་ཁྱོད་ཚོ་ལ་མ་རབས་བྱེད་ཀྱི་མ་རེད། ང་ལ་སྔོན་མ་སི་ཊེག་སྤྲད་མྱོང་ད། དྲང་པོ་བཤད་པ་རེད། སྔོན་མ་ང་སི་ཊེག་ཅིག་སྤྲད་ཟེར་བ་ད་ལྟ་དེ། སྔོན་མ་སྔོན་མ་ངས་སྒྲུང་བཤད་པ་རེད། A for ball། འདི་མོན་གྷོ་རྡོ་རྗེ་སླེབས་པའི་སྐབས་ལ་ངེད་ཀྱི་བརྙན་ཐུང་ཅིག་ཕར་ཕྱོགས་ཕྱོགས་ནས་ངེད་ཀྱིས་དེ་ག་དེ་ཧ་གོ་མ་རེད། ཀོ་པི་བྱས་ནས་ངས་བླུགས་ཡིན། འདི་མི་འདི་སུ་ཡིན་མིན་ད་ང་ལ་སི་ཊེག་འདྲ་བོ་སྤྲད། ད་དེ་རྗེས་ལ་ང་རང་གི་རླུང་རྟ་ཕར་ནས་ལོ་གཅིག་རྗེས་ལ་སི་ཊེག་དེ་མེད་པ་ཆགས་སོང་། དེ་ཡིན་ཙང་གཟབ་གཟབ་བྱེད་རོགས་བྱེད་རོགས། ང་ཚོ་བོད་པ་སླེབས་ཏེ་གཅིག་གཅིག་ལ་སི་ཊེག་དེ་ནི་མ་སྤྲད་ན་ཡག་པོ་ཡོད་བསམ་གྱི་འདུག་ར། བོད་པ་གི་ཕར་ཕྱོགས་ཕྱོགས་ལ་ང་ཚོ་རྒྱལ་བ་རིན་པོ་ཆེ་ག་དུས་གསུངས་དང་། ཕན་མ་ཐོགས་ན་གནོད་མ་སྐྱེལ་གསུངས་དང་། ཕར་ཕྱོགས་མི་དེ་ཁག་ཡོད་མ་རེད། དཔེར་ན་ངའི་བི་རལ་ཡག་པོ་འགྲོ་གི་ཡོད་མ་རེད། ངའི་བརྙན་ཐུང་དེ་སྐད་གྲགས་ཆེན་ཕར་ཕྱོགས་དེ་གཅིག་རག་འོ་རོ་འགྲིག་ཚར་ད། ད་ང་རང་མགོའི་དངུལ་དེ་རག་ཚར་རེད། ངའི་དངུལ་ད་དུང་ཟ་གི་རེད་ཕར་ཕྱོགས་འདོད་པ་རོ། དེ་ཡིན་ཙང་གཟབ་གཟབ་གནང་རོགས་གནང་ཞུ་ཡོད་ར། ཚང་མ་ཏིས་ཏིས་སེམས་པ་འདི་ཏིས་དཀར་པོ་རོ་ཏིས་བྱས་སྦྱང་དུ་མ་རེད། སེམས་པ་ནག་པོ་མ་བྱས་སེམས་པ་ཏིས་དཀར་པོ་བྱེད་རོགས་གནང་ཞུ་ཡོད་ར། འོ་འདི་འདྲ་འདྲ་ཡ་རེད། སེམས་ཤུགས་དུས་ནམ་ཡང་མ་ཆག་ལབ་ཡ་ཡིན་ར། ངེད་ཀྱི་དུས་རྒྱུན་དུ་སྤུན་ཀྱག་འདུག་ལབ་ཡོད་ང་གཞིས་ཆགས་འདུག་ཁྱེད་རང་ཚོ་བརྙན་ཐུང་བཟོས་ཡུ་ཊུབ་འདྲ་བོ་བཟོས་གཞིས་ཆགས་ཡིན་ན་གཅིག་འདུག་དཔེ་དེ་རིང་ང་ཞིང་ཁ་བཏབ་ཀྱི་ཡོད། དེ་རིང་ང་ཨ་ལུ་བཏབ་ཀྱི་ཡོད། དེ་རིང་ང་ཊ་མ་ཊོ་བཏབ་ཀྱི་ཡོད་ལབ་ཡ། དེ་རིང་ང་འདི་ཡང་ཆུ་ལེན་ག་འགྲོ་གི་ཡོད་ལབ་ཡ། སྒེར་སྡང་ཆེན་པོ་ཅིག་ཆུ་རོགས་ཁྱེར་འགྲོ་ཡ་ཅིག་དེ་རིང་ང་ཡང་མ་གི་བཏབ་ཀྱི་ཡོད་ལབ་ཡ་ཅིག་རང་ཁོ་འདྲ་མི་འདྲ་ང་ལ་བརྙན་ཐུང་བཟོས་ཡ་རེད་ཡོ། ད་འདི་ལུང་པ་འགྲོ་བརྙན་ཐུང་ཞེ་དྲག་ཞེ་དྲག་བཟོས་ཡ་མ་ལས་ཀ་གནང་ལས་ཀ་གནང་ང་ཚོ་ད་ནི་ཤར་ནས་ཤོར་བཟོས་གོ་ད་སོ་སོ་ད་ཅིག पेट के लिए कुछ करना पड़ेगा ལབ་ཡ་ཞིག་འདུག་དེ་ནས་དེ་སེ་རག་པ་ན་སོ་སོ་ལ་ཀོ་ཕི་འཐུང་ཡ་ཅིག་རག་གི་འདུག་འོ་འདི་ཟེར་ངས་བརྙན་ཐུང་བཟོས་ཡ་ནི་ཤུགས་ཆེ་གི་རྒྱབ་སྐྱོར་ད་ལྟ་བར་དུ་གནང་གི་འདུག་ར། ཚང་མ་ལ་ཐུགས་རྗེ་གནང་ཞུ་ཡིན། ད་དུང་མུ་མཐུད་རྒྱབ་སྐྱོར་གནང་རོགས་གནང་ཞུ་ཡིན་ར། ཉིན་རེ་ཉིན་རེ་ཚོགས་ཞུགས་གཅིག་གཉིས་གཉིས་དེ་འཕར་གི་འདུག་ར། ཨ་ནི་ད་དུང་ང་སྒུག་བསྡད་ཡོད་ར། ཤུགས་རྒྱག་དེ་ད་ད་ལྟ་བར་དུ་ཤུགས་རྒྱག་དང་རྒྱག་བཞིན་པ་ཡིན། 1K 2K 3K 4K 5K བར་དུ་ཤུགས་རྒྱག་ཚར་ཡིན་ར། ད་6K ལ་ཁྱེད་རྣམ་པ་ལག་པ་རེད། ཁྱེད་རྣམ་པ་ངའི་བརྙན་ཐུང་དགའ་བ་ནི་ཅི་མི་ཅི། ཚོགས་ཞུགས་སབ་སི་ཀ་རབ་ངེས་པར་དུ་གནང་རོགས་གནང་ཞུ་ཡིན་ར། སབ་སི་ཀ་རབ་གནང་བ་མ་ཟད་དགའ་རྟགས་ཡང་གནང་རོགས་གནང་ཞུ་ཡིན་ར། འོ་འདི་འདྲ་བོ་ཞིག་མཐོང་སོང་། ངེད་ཀྱི་ག་རེ་ད་རིང་བརྙན་ཐུང་འདི་ག་རེ་ང་ལ་ཡིན་ཁྱེད་རྣམ་པ་ཚང་མ་ཧ་གོ་ཡོད་ར། རྒྱ་གར་གྱི་ཡུ་ཊུབ་པར་འདི་པེ་ཤ་ག་ཚོད་ཟ་གི་ཡོད་མེད། མི་ཆེ་རེ་ཆེ་ཚེ་ཁ་ཤས་ཅིག་ཁ་ཤས་ངས་ལབ་ཤོད་ད་ནི་མི་མང་པོ་ཡོད་རེད་ཡ། ཚང་མ་ག་ཅིག་མིང་མ་ཐོན་ཡ་བྱས། ཁོ་ཚོ་ཚང་མ་ཧ་ཧོ་ཅིག་སྐྱིད་པོ་ཅིག་ཟ། ཡུ་ཊུབ་བཟོས། ཆུ་ཚོད་ཕྱེད་ཀ་དཀའ་ལས་བརྒྱབ། ད་ཁོ་ཚོ་ཨེ་ཌིཊ་བྱས་དང་རྒྱ་གར་དུ་དཔེ་ངན་པ་དང་ཨེ་ཌིཊ་འདྲ་མི་འདྲ་བྱེད་ཤེས་དང་ད་ཁོ་ཚོ་དེ་ནི་ཨེ་ཌིཊ་བྱེད་ཤེས་མ་རེད། འོ་འདི་འདྲ་འདྲ་བོ་ཅིག་རེད། གཞན་དམིགས་བསལ་ཞུ་ཡ་མི་འདུག་ར། ཚང་མ་སྐུ་གཟུགས་ལ་ཐུགས་རྗེ་གནང་རོགས་གནང་། ངས་ཉིན་རེ་ཉིན་རེ་བི་ཌིའོ་བཟོ་ཡ་གི་འབད་བརྩོན་བྱེད་ཀྱི་ཡོད། ཁྱེད་རྣམ་པ་ཚང་མ་རྒྱབ་སྐྱོར། ཤེས་རབ་རྩེར་སོན་ཟེར་བ་ལ་རྒྱབ་སྐྱོར་གནང་རོགས་གནང་ཞུ་ཡ་ཡིན། ཚང་མ་སྐུ་གཟུགས་ཐུགས་རྗེ་གནང་། བོད་རྒྱལ་ལོ། བོད་རྒྱལ་ལོ། བོད་རྒྱལ་ལོ།